སྐར་མ་ངོ་ཐོག་ཁོས་ལེམ་ལེམ། དྲན་ང་ཀོ་ལེ་ངོ་ཏོ་དང་སིང་སིང་། ངོ་ཀོ། ཡ། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོ་ལ་སྔ་དྲོ་བདེ་ལེགས་དང་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡིན། ཨ་ནི་དེ་རིང་ད་ང་སྐད་ཆ་དེ་ཨ་ནི་ཅིག་ག་རེ་ཐོག་ནས་ཞུ་གི་ཡོད་ཟེར་ནས། ཨ་ནི་ཁྱོད་ཚོ་གི་བརྙན་ཐུང་འདི་ཨ་ནི་ཅིག་ངས་དེ་ད་ནི་དེ་རིང་མ་བརྙན་ཐུང་འདི་བཟོས་ཚར་བ་ཅིག་ལ་ཁྱོད་ཚོ་གི་བརྙན་ཐུང་འདི་ཨ་ནི་ཅིག་ཡག་པོ་ཟེར་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་དེ་རིང་ད་ང་འཕྲོད་བསྟེན་བྱེད་སྟངས་ཐོག་ནས་ཨ་ནི་ཁྱོད་རང་ཚོ་ལ་ང་རང་གི་དེ་ཞུ་འདོད་འགྲོ་ཅེས་བྱུང་སོང་། ཨ་ནི་ཁྱོད་ཚོ་གི་ཡག་པོ་བྱས་ནས་གཟིགས་རོགས་བྱེད་ཟེར་ནས་ཞུ་གི་ཡིན། ཅི་ད་མི་ང་འགྲོ་དེ་གི་སྐད་ཆ་དེ་ཁྱོད་ཚོ་གི་ཕལ་ཆེར་ཨ་ནི་ཅིག་དེ་ཅོག་ཙོག་འགྲོ་ཞིག་མཐོང་གི་རེད་ཟེར་ནས་ཅི་ནས་ཅིག་དེ་ཉན་ད་ར་ཨ་ནི་ཁྱོད་རང་ཚོ་ལ་ཅིག་ཕན་པ་འགྲོ་ཅིག་ངས་དེ་ནས་ལབ་ཡས་ཀྱི་ཨ་ནི་ང་རང་ལ་བདེ་པོ་ཅིག་ཡོད། གཙོ་བོ་དེ་ང་ཚོ་ད་ཕན་ཡས་ཆེད་དུ་རང་རེད། ད་གཙོ་བོ་ང་ཚོ་གཟུགས་པོ་འཕྲོད་བསྟེན་ཆེད་དུ། གཟུགས་པོ་ཡི་འཕྲོད་བསྟེན་ཆེད་དུ་དེ་ཨ་ནི་ག་རེ་ཞུ་འདོད་བྱུང་ཟེར་ནས་ང་རང་ལ་དངོས་གནས་ཚོར་བ་ག་རེ་འགྲོ་ཞིག་ལས་སོང་ཚེ་ག་རེ་བྱས་ནས་ང་རང་འགྲོ་དེ་ད་ཅིག་ཟླ་བ་3་རིང་འགྲོ་ད་ཟླ་བ་3་དང་ཞག་པོ་15་འགྲོ་ཅིག་འགྲོ་སོང་། ད་འཕྲོད་བསྟེན་འགྲོ་བྱས་ནས་ད་སྔོན་མ་ད་ང་མང་པོ་ཅིག་ཡོད། འདི་བར་དུ་ལན་དེ་ལྷག་སོང་། ཨ་ནི་དགེ་རྒན་རྣམ་པ་དང་ང་ཚོ་ད་དེ་བ་མི་རྒན་དང་དེ་མང་པོ་ཞིག་ར་ད་དེ་ཚོ་ལས་དངོས་གནས་ཅིག་འཕྲོད་བསྟེན་བྱེད་སྟངས་ཐོག་ནས་ཨ་ནི་གཙོ་བོ་དེ་ཨ་ནི་ང་ཚོ་ཁ་ཤས་ཀྱིས་ཁ་ལག་ཟ་སྟངས་དང་དེ་ཚོ་དེ་ཅིག་འགྲིག་གི་མི་འདུག་བསམ་གྱི་འདུག་ཁ་ཤས་ཀྱིས་ཨ་ནི་ཅིག་ཞོགས་པའི་སྔ་པོ་ནས་ལངས་བྱས་འདི་ནས་ཡང་གོམ་པ་རྒྱབ་འགྲོ། གོམ་པ་རྒྱབ་ཕེབས་བྱས་ཨ་ནི་ཅིག་ག་རེ་བྱེད་ཀྱི་འདུག་ཨ་ནི་གྲོད་ཁོག་སྟོང་པ་ལ་ཇ་མངར་མོ་དེ་ཞེ་པོ་བཏུང་གི་འདུག་ཅིག་རྩ་བ་རྒྱུན་ནས་བཏུང་ཡ་མི་འདུག་ཟེར་ནས་ཞུ་གི་ཡིན། ཨ་ནི་ཅིག་དེ་ངས་གལ་ཆེན་པོ་བྱས་ནས་ལབ་ཀྱི་ཡོད། ཨ་ནི་ཅིག་གཙོ་བོ་དེ་ང་ཚོ་ཞོགས་ཀས་གཉིད་སད་ཚར་བ་དེ་དེ་དང་པོ་དེ་ནི་ང་ཚོ་དགོང་དག་ལ་ཆུ་ཚ་བོ་ཅིག་དྲོད་འཇམ་ཅིག་བཟོས་ནས་བཞག་ཞོགས་ཀས་ཡར་ལངས་ཚར་བ་དང་དེ་ཅིག་དྲོད་འཇམ་ཆུ་དེ་མཆོད། ཨ་ནི་དེ་ནས་ག་ལེ་ག་ལེ་ཨ་ནི་ཅིག་སྐོར་ར་ཕེབས་ཀྱི་ཡིན་ན་ག་ཨ་ནི་ཅིག་འགྲོ་གི་ཡིན་ན་ཨ་ནི་ཅིག་དེ་འགྲོ་བྱས། ཨ་ནི་ཅིག་ཚུར་སླེབས་སོང་ན་ཡང་ཅིག་ཁྲུས་འགྲོ་དང་དེ་ནས་རྒྱབ་བྱས་ཨ་ནི་ཅིག་མི་སྲིད་ཟེར་ན། ཁ་ལག་དང་དེ་ཚོ་ཨ་ནི་ཅིག་ཁ་ལག་ཟེར་ན་ཞོགས་ཇ་དང་དེ་ཚོ་ཨ་ནི་ག་ལེ་ག་ལེ་ཡང་མཆོད་བཅུག་ར། ཨ་ནི་ཅིག་གཙོ་བོ་དེ་ཁྱོད་རང་ཚོ་ཨ་ནི་ཅིག་ཇ་མངར་མོ་དེ་རྩ་བ་རྒྱུན་ནས་མ་བཏུང་རོགས་བྱེད་ཟེར་ཞུ་གི་ཡིན། ཇ་མངར་མོ་དེ་གལ་སྲིད་བཏུང་གི་ཡོད་ནའི་ཁྱོད་རང་ཚོ་ལ་ན་ཚ་དེ་དཔེ་འདི་གི་གཅིན་སྙི་ན་ཚ་ལ་ཡི་དང་ཨ་ནི་ཅིག་ན་ཚ་མང་པོ་ཞེ་པོ་ཅིག་ལ་ཁོ་ཡི་ཁྲག་ཤེད་དང་དེ་ཚོ་ལ་དེ་བྱེད་ཀྱི་ཡོད་ས་རེད། ཨ་ནི་གནོད་ཀྱི་ཡོད་ས་རེད། རྩ་བ་རྒྱུན་ནས་མ་བྱེད་རོགས་བྱེད་ཟེར། ང་རང་ལ་ཆ་བཞག་པ་ཡིན་ན་ཁྲག་ཤེད་དང་ཨ་ནི་གཅིན་སྙི་ལ་ཡི་དང་ཨ་ནི་ཅིག་ཧེ་པ་ཊའི་ཊི་སི་ལ་ཡི་དང་ད་དེ་ན་ཚ་མང་པོ་ཞིག་ཡོད། ཨ་ནི་འདི་རྩ་བ་རྒྱུན་ནས་ང་ལ་ཡོད་མ་རེད། ཨ་ནི་ངས་མེད་པ་རྒྱུ་མཚན་འདི་ང་ག་རེ་བྱས་ནས་ང་སྔོན་མ་ནས་ང་ལུས་རྩལ་འདི་ང་གལ་ཆེན་པོ་ཞེ་པོ་ཅིག་མཐོང་སྟེ་དེ་ནས་བྱས་ནས་རྒྱུག་བྱས་ཨ་ནི་ཅིག་ད་ནི་བར་དུ་དམིགས་བསལ་གྱི་ད་ནི་བར་ན་ཚ་གཅིག་གང་ཞིག་མེད་ཟེར་ཞུ་ཡིན། ག་རེ་བྱས་ནས་ཌོག་ཊར་ང་རང་ཚོ་ཨ་ནི་ཅིག་འཕྲོད་བསྟེན་གྱི་ང་ཚོ་ད་ཡོད་ལ་དགའ་ལྡན་བྱང་རྩེ་ཨ་ནི་ཅིག་འཕྲོད་བསྟེན་སྨན་ཁང་ལ་ཨ་ནི་ང་ཚོ་ཌོག་ཊར་དོན་གྲུབ་བསྟན་འཛིན་གྱིས་ཉི་མ་ནས་ང་ལ་ཨ་ནི་ཁྱོད་རང་ལོ་3་རིང་དེ་ཨ་ནི་ཅིག་བརྟག་དཔྱད་བྱས་པ་མ་རེད་ཟེར། ཁྱོད་རང་གི་ཁྲག་དང་གང་ས་གང་ཅིའི་ཐོག་ཡག་པོ་ཞེ་པོ་འདུག་ཟེར། ངས་ཌོག་ཊར་ལ་ཨ་ནི་ཅིག་ཡ་ཡ་ཨ་ནི་ཌོག་ཊར་ཐུགས་རྗེ་ཆེ། ང་རང་གི་ནས་འཕྲོད་བསྟེན་འདི་མུ་མཐུད་ནས་བྱེད་ཀྱི་ཡིན་ལས། ཨ་ནི་ཡ་འགྲིག་ཤག་ལས། ཨ་ནི་ཅིག་གཙོ་བོ་དེ་ཁྱོད་རང་ཚོ་དངོས་གནས་ཁ་ལག་ཟ་སྟངས་དང་དགོང་དག་ཁ་ལག་དེ་གལ་ཆེན་པོ་མི་འདུག་ཨ་ནི་ཞོགས་ཀས་ཞོགས་ཇ་མཆོད་དེ་ཁྱོད་རང་ཚོ་གལ་ཆེན་པོ་རེད་ཤག་ཉིན་གུང་ཁ་ལག་དེ་ཚོ་ཏོག་ཙམ་བྱས། དགོང་དག་ཁ་ལག་དེ་ཉུང་ཙམ་བྱས། ཨ་ནི་དགོང་དག་གལ་སྲིད་ཁ་ལག་དེ་ཟ་བ་ཡིན་ནའི་ཨ་ནི་ཁྱོད་རང་ཚོ་ཁ་ལག་དེ་ཨ་ནི་ཅིག་ང་ཚོ་ཐུག་པ་འདྲ་བོ་ཞིག་མཆོད་ཐུབ་པ་ཡིན་ནའི་དཔེ་ཡག་པོ་འདུག་ཟེར་ནས་ཞུ་གི་ཡིན། ག་རེ་བྱས་ནས་དགོང་དག་ང་ཚོ་དམིགས་བསལ་གྱི་ལས་ཀ་དེ་ནས་མང་པོ་བྱེད་དགོས་མ་རེད། ཨ་ནི་ཁ་ལག་དེ་ཟ་ཁ་ཤས་ཡང་ཉལ་བསྡད་ཀྱི་འདུག་ཉལ་བྱས་ནས་གཟུགས་པོ་ལ་དཔེ་ཁོ་རང་གནོད་འགྲོ་གི་འདུག་དེ་ཚོ་ཡང་ཏོག་ཙམ་ཧ་གོ་བ་བྱེད་རོགས་བྱེད་ཟེར་ནས་ཞུ་གི་ཡིན། ཨ་ནི་ད་ངས་ཀྱི་ཨ་ནི་དེ་ནི་མ་ད་ང་རང་གི་འཕྲོད་བསྟེན་བྱེད་སྟངས་ཐོག་ནས་དེ་ནི་མ་ཨ་ནི་ཅིག་བརྙན་ཐུང་འདི་ཨ་ནི་ཅིག་མང་པོ་ཅིག་དེའི་རྒྱབ་ལ་བཞག་བྱས་ཡོད། ཨ་ནི་ཅིག་ལུས་རྩལ་རྩེད་སྟངས་རེད། ཨ་ནི་ཅིག་འགྲོ་གི་རེད། ཨ་ནི་ཅིག་ང་ཚོ་རྒྱབ་དེ་གང་ཚེ་གང་ཅི་ཐོག་གང་བཞག་བྱས་ཡོད། ཨ་ནི་ཁྱོད་ཚོ་གི་བརྙན་ཐུང་འདི་ཡག་པོ་ཅིག་ནས་གཟིགས་རོགས་བྱེད་ད། མི་ང་འདྲ་བོ་ཐེབས་ཆག་ཅིག་གི་སྤྱི་བཏང་འདི་ཁྱོད་ཚོ་གི་ཕལ་ཆེར་མགྱོགས་འགྲོ་ཅིག་མཐོང་གི་ཡོད་རེད། གཅིག་བྱས་ད་ཨ་ནི་ཁྱོད་རང་ཚོ་ལ་ག་ནས་ཕན་པོ་འདུག་ཕན་པོ་འདུག་མི་འདུག་ཨ་ནི་ཅིག་གཞི་ནས་ཅིག་དེ་བྱེད་ཆོག་ར། ད་མི་ང་འགྲོ་དུས་སྤྱི་བཏང་དེ་གཅིག་རང་ཅིག་ཤེས་མཁན་དང་དེ་ནས་ཅིག་མ་རེད། ང་རང་གི་ཤེས་རྒྱུ་དེ་ཁྱོད་རང་ཚོ་ལ་ཨ་ནི་ཕར་ཚུར་ལབ་ཐུབ་ན་བསམ། ཁྱོད་ཚོ་ལ་ཅིག་བཤད་ན་བསམ། གཅིག་ཅིག་ནི་ཕན་འགྲོ་ནས་མི་གཅིག་གཉིས་ལ་ཕན་ནས་འགྲིག་གི་ར། ཨ་ནི་ཅིག་ཡག་པོ་མིན་ནོ་བསམ་དེ་ནས་ཅིག་བཤད་ཀྱི་ཡོད། ཨ་ནི་ང་རང་དེ་དུས་ཚོད་མ་འཁྱོལ་རྒྱུ་དང་དེ་ནས་རྩ་བ་ཁྱོན་ནས་མ་རེད་ཟེར་ཞུ་ཡིན། ང་རང་དེ་ཨ་ནི་ཅིག་ཞོགས་ཀའི་འཕྲོད་བསྟེན་དེ་བྱས་ཚར་བ་རྗེས་ལ་ཨ་ནི་ཚུར་སླེབས། ཨ་ནི་ཅིག་ག་རེ་ལབ། སོ་སོ་ཁ་འདོན་འགྲོ་དང་སློབ་སྦྱོང་འགྲོ་ཅིག་ཏོག་ཙམ་བྱེད་དེ་བ་སོ་ཨ་ནི་ཅིག་གཟུགས་པོ་ཉོབ་ཏོ་མི་ཡོད་དང་དེ་འདི་དཔེ་ཡག་པོ་འདུག་ཉི་མ་ཉིན་གང་འགྲོ་ཅིག་ཨ་ནི་མོ་ཊ་ཏོ་བཏང་བཏང་འགྲོ་བྱེད་གོ་འགྲོ་དེ་གོ་སོ་ཨ་ནི་གཟུགས་པོ་དེ་ཚོ་དཔེ་སྐྱིད་པོ་འདུག་ཧང་སང་ཡ། ཉོབ་ཏོ་འགྲོ་ཆགས་དེ་ནི་རྩ་བ་ཁྱོན་ནས་མི་འདུག་ད། ཨ་ནི་ཇ་མངར་མོ་དེ་བེད་ཁོང་བཏུང་མེད་དེ་ནི་ལབ་མེད་ད། ཞོགས་ཀས་དེ་རེད་ད། ཞོགས་ཀས་དེ་དཔེ་གལ་ཆེན་པོ་ཞིག་ཆགས་ཏེ་ཞོགས་ཀས་དེ་ཡིན་གཅིག་མིན་གཅིག་མ་ཆོར་བྱེད་ཟེར་ཞུ་གི་ཡིན་གྲོགས་སྟོང་པ་ལ། ཉིན་གུང་ད་དེ་ཚོ་དེ་ཅིག་ཁ་ལག་འགྲོ་དང་དེ་ནི་ཟ་དེ་གོ་སོ་དེ་ཟེར་བཏུང་ཞུ་ར། ཞོགས་ཀས་གྲོགས་སྟོང་པ་ལ་རྩ་བ་ཁྱོན་ནས་མ་ཆོར་བྱེད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་བསོད་ནམས་ལགས་ཀྱི་24་YouTube channel འདི་ཁྱོད་ཚོ་གིས་གང་མང་མང་གཟིགས་ཀྱི་ཡོད་རེད། གང་མང་མང་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་ཀོ་མེན་ཊི་དང་ཨ་ནི་ཅིག་མཆན་རྒྱག་རྒྱུ་ལ་ཤེར། ཁྱོད་ཚོ་ཡང་ཁ་ཤས་ཀྱིས་ཡང་འདྲེ་མོ་བྱེད་ཀྱི་ཡོད་ཟེར་ད། འདྲེ་མོ་མ་བྱེད་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་བསོད་ནམས་ལགས་ཀྱི་24་YouTube channel འདི་འདྲེ་མོ་མ་བྱེད་རོགས་བྱེད་ཟེར་ཞུ་གི་ཡིན། རྟག་པར་ཁྱོད་ཚོ་གིས་གཟིགས་ཀྱི་འདུག་ཨ་ནི་མང་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་ངས་འདི་མ་སྐད་ཆ་བཤད་སྟངས་དང་དེ་ནས་ཅིག་ནོར་བ་ལ་སོགས་པ་བྱུང་བ་ཡོད་ན་དགོངས་དག་ཐུགས་བདེན་ཟེར་ཞུ་གི་ཡིན། ལགས་སོ། ཡ་ཡ། ཨ་ནི་དེ་ནི་མ་ཨ་ནི་བརྙན་ཐུང་འདི་ཨ་ནི་ཡག་པོ་ཕྱིན་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་གཙོ་བོ་འདི་ང་རང་གི་ཨ་ནི་ཁྱོད་རང་ཚོ་ལ་འཕྲོད་བསྟེན་ཆེད་དུ་རང་ཡིན་ཟེར་ཞུ་གི་ཡིན། ཨ་ནི་ང་རང་འདི་འདི་ལ་ཨིན་དང་ཨ་ནི་ཅིག་རྟག་པར་རེ་ཞིག་གི་ཏི་ན་ཅིག་འགྲོ་གི་ཡོད། འདི་གི་ཡང་ཁྱོད་ཚོ་ལ་ཅིག་ངའི་བརྙན་ཐུང་གཟིགས་མཁན་དེ་ཚོ་ལ་ཏོག་ཙམ་སྟོན་ཐུབ་ན་བསམ་སོང་། ཨ་ནི་ང་རང་རྟག་པར་ཞིག་ཁུ་ཐུང་དེ་ལུས་རྩལ་འདྲ་བོ་རྩེད་རྩེད་དེ་གཟུགས་པོ་ལ་ཧང་སང་ཡག་པོ་འདུག་ར། ཨ་ནི་ང་ཚོ་གྲྭ་ཚང་གི་སྨན་ཁང་གི་འགྲམ་དེ་ལ་ཡོད་རེད། དེ་ལུས་རྩལ་རྩེད་ས་དང་གང་ས་གྲྭ་ཚང་གི་དཔེ་ཡག་པོ་ཤག་ཤག་ཨ་ནི་སྨན་ཁང་གི་ཨ་ནི་འགན་འཛིན་དང་ཨ་ནི་དེ་འདྲའི་ཁོང་ཚོ་ལ་ཡི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཁོང་ཚོས་དཔེ་མ་སྲིད་གཙང་པོ་འགྲོ་དེ་རང་དེ་འདྲ་ཅིག་བཞག་གི་འདུག་ཨ་ནི་ང་རང་གི་ནས་ཅིག་དངོས་གནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་རིང་མ་དམིགས་བསལ་གྱི་ཡང་ཞུ་ཞེ་དྲག་མི་འདུག་ཨ་ནི་ཁྱོད་ཚོ་ཡིན་ནས་ངའི་བརྙན་ཐུང་འདི་གང་ཟག་ཅིག་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་དེ་འདྲ་ལུས་རྩལ་དེ་ནས་རྩེད་དུས་སྐབས་སུ་ག་རེ་ཕན་གྱི་ཡིན་པས་དེ། ཨ་ནི་ཁྱོད་རང་ཚོ་དང་པོ་ཅིག་རྩེད་ད། ཨ་ནི་ག་རེ་མ་རེད། ལུས་རྩལ་དེ་རྩེད་དེ་དངོས་གནས་གལ་ཆེན་པོ་རེད་འདུག་ད་ལུས་རྩལ་ལས་དེ། ཨ་ནི་ཞོགས་ཀས་དེ་སྔ་པོ་ཡར་ལངས་ཡས་དང་། ཨ་ནི་དགོང་དག་མ་སྔ་པོ་ཉལ་ཉལ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་དགོང་དག་ཆུ་ཚོད་9་དང་ཕྱེད་ཀ་དང་10་པ་བར་དུ་ཉལ་ཐུབ་ནས། ཨ་ནི་ཞོགས་ཀའི་ཆུ་ཚོད་4་དང་ཕྱེད་ཀ་ལ་ཡང་གཉིད་སད་ཀྱི་འདུག་འོ་ནས་འཕྲོད་བསྟེན་དེ་དང་ཤོས་ཅིག་རེད་འདུག་ད། ཨ་ནི་གཉིས་པ་དེ་སྤྱོད་པ། ཨ་ནི་གསུམ་པ་དེ་ད་ཕར་ཚུར་སློབ་སྦྱོང་བྱེད་ཐུབ་ན་སློབ་སྦྱོང་། སློབ་སྦྱོང་བྱེད་མ་ཐུབ་ན་ཨ་ནི་ཅིག་གཙོ་བོ་སེམས་པ། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཆེད་དེ་འདྲ་བྱེད་ཐུབ་ན་སོ་སོ་ཡིན་ནའི་སྐྱིད་པོ་འདུག་རྒྱལ་བ་རིན་པོ་ཆེ་ག་དུས་ན་གསུང་གི་འདུག་གཙོ་བོ་རང་ནི་དངོས་གནས་མི་མཉམ་དུ་ཕར་ཚུར་འགྲིག་པོ་བྱས་ནས་བསྡད་ནས་ཨ་ནི་དཔེ་སོ་སོ་ཡིན་ནའི་སྐྱིད་པོ་ཡོད་རེད། ག་དུས་ན་དངོས་གནས་རྒྱལ་བ་རིན་པོ་ཆེ་གིས་ག་དུས་ན་ལམ་སྟོན་འདི་ཕེབས་ཀྱི་ཡོད་ར། ང་ཡིས་ཁྱེད་རང་ཚོ་མ་ལབ་ནས་ཁྱེད་ཚོ་ཧ་གོ་ར། ཡ་ཡ། ཨ་ནི་ཅིག་མང་པོ་ཅིག་དེ་རིང་མ་ཅིག་བཤད་དེ་ནས་ཅིག་དེ་ནས་ཅིག་རེད། ད་ངས་དེ་ལུས་རྩལ་དེ་ག་ནས་རྩེ་གི་ཡོད་མེད་ཁྱེད་རང་ཚོ་གང་ང་ཅིག་ཁྱེད་རང་ཚོ་ཡིན་ནས་ཅིག་རྩེ་ད་དེ་འདྲ་ཅིག་ལོ། ངས་ག་རེ་རྩེ་གི་ཡོད་མེད་དེ་ཁྱོད་ཚོ་ཅིག་རྩེ་ད། ཨ་ནི་དེ་ལ་དངོས་གནས་དྲང་གནས་ཁྱེད་རང་ཚོ་གཟུགས་པོ་ལ་ཅིག་ཞེ་པོ་ཅིག་ཕན་གི་རེད། ཡ་ཡ། ལགས་སོ། ཨ་ནི་ངའི་བརྙན་ཐུང་དེ་གང་མང་མང་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་རྗེས་ལ་མཇལ་ཡོང་། Bye.